ཨི་ཟི་རལ་དང་ཧ་མ་སི་ཀྱི་དམག་འཁྲུག་འདི་ཟླ་བ་གསུམ་ཙམ་སོང་བའི་སྐབས་འདི་ལ། འདས་པའི་ཉིན་ཤས་ཀྱི་དུས་རིང་འདི་ལ་ཨི་ཟི་རལ་གྱིས་གྷ་ཛ་ལུང་གཤོང་གི་ལྷོ་ཕྱོགས་དང་དབུས་ཕྱོགས་མངའ་ཁུལ་གྱི་ནང་ལ་དྲག་རྒོལ་ཤུགས་ཆེ་བྱས་ཏེ། གཏོར་བཤིག་གི་གནོད་སྐྱོན་ཚབས་ཆེའི་ཞིག་རོའི་ཁྲོད་ནས་པེ་ལི་སི་ཐན་གྱི་ཞི་བའི་མི་སེར་རྣམས་གྷ་ཛའི་ལྷོ་ཕྱོགས་སུ་ཉེན་གཡོལ་སྡོད་སྒར་ཁག་ཏུ་བྲོས་བྱོལ་དུ་ཕྱིན་ཏེ། ད་ཆ་དཀའ་ངལ་ཚད་མེད་མུ་མཐུད་འཕྲད་བཞིན་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གསར་བྱུང་གནས་ཚུལ་གལ་ཆེན་དེ་ནི། ལེ་པ་ནན་གྱི་རྒྱལ་ས་བེ་རུད་དུ་འབར་གས་ཀྱི་དོན་རྐྱེན་ཞིག་གི་ནང་ལ། ཧ་མ་སི་ཀྱི་མཐོ་རིམ་འགོ་ཁྲིད་ས་ལེ་ཨ་རོ་རི་སྲོག་སྐྱོན་བྱུང་ཡོད་པ་རེད། ལེ་པ་ནན་གྱི་གཞུང་གཉེར་གསར་ཁང་དང་ཧ་མ་སི་ཀྱི་གཞུང་འབྲེལ་མི་སྣ་ཚོས་བརྗོད་དོན་བྱས་ན། གཏོར་རྒོལ་དེ་ནི་ཨི་ཟི་རལ་གྱི་མི་མེད་འཕུར་གྲུ་ཞིག་གིས་གཏོར་སྐྱོན་བཏང་བ་ཞིག་ཡིན་པ་དང་། དོན་རྐྱེན་འདིའི་ནང་ལ་ཧ་མ་སི་ཀྱི་མཐོ་རིམ་འགོ་ཁྲིད་ས་ལེ་ཨ་རོ་རི་གཙོས་པའི་མི་སྣ་དྲུག་སྲོག་སྐྱོན་བྱུང་ཡོད་པ་རེད། ཨི་ཟི་རལ་གྱི་དྲག་པོའི་མགྲིན་ཚབ་པ་ཌེ་ནིལ་ཧ་ག་རི་གིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ཨི་ཟི་རལ་གྱིས་ད་ཆ་གནས་སྟངས་འདྲ་མིན་ལ་གདོང་ལེན་བྱ་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་ཅེས་དང་། གྷ་ཛའི་ནང་ལ་ཧ་མ་སི་དང་དེའི་རྨང་གཞིའི་བསྟི་གནས་ཁག་གཏོར་བཤིག་གཏོང་རྒྱུར་འཐབ་རྒོལ་མུ་མཐུད་བྱ་རྒྱུ་ཡིན་ཞེས་གསུངས་པ་ལས། ལེ་པི་ནན་གྱི་ནང་ལ་འབར་གས་ཀྱི་དོན་རྐྱེན་འདིའི་ཐོག་ལ་དམིགས་བསལ་གྱི་ཐད་ཀར་འགྲེལ་བརྗོད་གང་ཡང་གནང་མེད་པ་རེད། ད་རེས་ལེ་པི་ནན་གྱི་ནང་ལ་ཧ་མ་སི་ཀྱི་འགོ་ཁྲིད་ཞིག་སྲོག་སྐྱོན་གྱི་གནས་ཚུལ་དེའི་རྐྱེན་གྱིས། ཕྱོགས་མང་པོ་ཞིག་གིས་ཨི་ཟི་རལ་དང་ཧ་མ་སི་ཀྱི་བར་ལ་དམག་འཁྲུག་དེ་མངའ་ཁུལ་གྱི་ནང་ལ་རྒྱ་ཁྱབ་འགྲོ་སྲིད་པའི་བློ་འཚབ་ཇེ་ཆེར་འགྲོ་རྐྱེན་ཞིག་ཀྱང་ཆགས་ཡོད་པ་རེད། དེ་ཡང་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་མངོན་རྟགས་སུ། ཉེ་ཆར་གཟའ་འཁོར་འགའ་ཞིག་གི་དུས་རིང་ལ། ཨི་རན་གྱིས་རྒྱབ་སྐྱོར་བྱས་པའི་ཡེ་མེན་གྱི་ཧུ་ཐི་གྱེན་ལོག་དཔུང་ཚོགས་ཀྱིས་རྒྱ་མཚོ་དམར་པོའི་ནང་ལ་རྒྱལ་སྤྱིའི་ཚོང་འབྲེལ་གྱི་གྲུ་གཟིངས་ཁག་གི་འགྲུལ་བཞུད་ཀྱི་ཐོག་ལ་གཏོར་རྒོལ་བྱས་པའི་སྐབས་སུ། ཨ་མི་རི་ཀས་ཧེ་ཐི་གྱེན་ལོག་པའི་དྲག་དམག་མང་པོ་ཞིག་བསད་པའི་གནས་ཚུལ་རིམ་པ་ཞིག་ཐོན་ཡོད་པ་ལྟར། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་རན་གྱི་མཚོ་དམག་དམག་གྲུ་ཞིག་རྒྱ་མཚོ་དམར་པོའི་མཚོ་ཐོག་ཏུ་ཆེད་གཏོང་བྱས་ཡོད་པ་རེད། སྔ་ལོའི་ཕྱི་ཟླ་10པའི་ཚེས་7གྱི་ཉིན་མོ་ཨི་རན་གྱི་ལྷོ་ཕྱོགས་མངའ་ཁུལ་དུ་ཧ་མ་སི་དྲག་དམག་གིས་གློ་བུར་དྲག་རྒོལ་དེ་བྱས་པའི་ནང་ལ། ཨི་སི་རལ་གྱི་མི་གྲངས་1200ཙམ་བསད་པ་དང་། དེ་མིན་མི་གྲངས་240བཙན་ཁྲིད་བྱས་པའི་ཁྲོད་ནས། མི་གྲངས་129ཙམ་ཞིག་ད་ལྟ་ཡང་ཧ་མ་སི་ཀྱི་བཙན་ཁྲིད་བཀག་ཉར་འོག་ལ་གནས་མུས་ཡིན་པ་རེད། དེ་དང་ཕྱོགས་མཚུངས་ཨི་ཟི་རལ་གྱིས་ཡ་ལན་དུ་ཧ་མ་སི་ལ་ཁ་གཏད་དམག་རྒོལ་དེ་འགོ་འཛུགས་བྱས་པ་ནས་བཟུང་། གྷ་ཛའི་ནང་ལ་ཧ་མ་སི་ཀྱི་འཕྲོད་བསྟེན་ལྷན་ཁང་གིས་བརྗོད་དོན་བྱས་པ་ཡིན་ན། ཨི་ཟི་རལ་གྱི་གཏོར་རྒོལ་དེ་དག་གི་ནང་ལ་པེ་ལི་སི་ཐན་གྱི་ཞི་བའི་མི་གྲངས་22000ལྷག་ཙམ་ཞིག་སྲོག་སྐྱོན་བྱུང་ཡོད་པ་རེད། མཐའ་དོན་དུ་ཨི་ཟི་རལ་གྱིས་ཧ་མ་སི་སྒྲིག་འཛུགས་དེ་ནུས་ཤུགས་རྩ་མེད་བཟོ་རྒྱུ་དང་། ཧ་མ་སི་ཀྱིས་བཙན་ཁྲིད་བྱས་པའི་ཨི་ཟི་རལ་གྱི་མི་སེར་དེ་དག་རང་ཁྱིམ་དུ་ཕྱིར་ལོག་བྱ་རྒྱུའི་དམིགས་ཡུལ་དེ་དག་མ་འགྲུབ་བར་དུ་དམག་འཐབ་བྱེད་རྒྱུའི་གསལ་བསྒྲགས་བྱས་པ་གཞིར་བཟུང་། ཨི་ཟི་རལ་གྱིས་ཧ་མ་སི་ལ་ཁ་གཏད་དམག་རྒོལ་དྲག་པོ་མུ་མཐུད་བྱེད་བཞིན་པ་དང་། ཉེ་ཆར་གཟའ་མཇུག་ཏུ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་དམག་འཁྲུག་དེ་ད་དུང་ཡང་ཟླ་བ་མང་པོ་འགོར་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།